བརྗོད་གཞི་གཉིས་པ་སྒང་ལ་མང་ཅིག་བབས་ཡོང་དུས་ཙམ་པ་བརྗོད་གཞི་གཉིས་པ་སྒང་ལོགས་ལ། ད་ལྟའི་སྐབས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཧྥ་རན་སི་ནང་ལ་བཞུགས་བསྡད་མཁན། ད་ག་ལ་བར་ད། ཨ་ཅག་ཟེར་ན་ཡང་མོ་ཕོག་མདོག་ཁ་པོ་རེད། རྨོ་ཟེར་ན་དེ་ལས་ལྷག་ཅིག་ཕོག་གི་རེད་སོང་ཙང་། བུ་མོ་བསྟན་དབྱངས་ལགས། བསྟན་དབྱངས་ལགས་ཀྱིས་ག་རེ་གསུང་གི་འདུག་ལབ་ན། ཁ་ཅིག་ནི་བསྟན་དབྱངས་ལགས་ཀྱིས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་སྙིང་ལ་བཅངས་བྱས་ད་ལྟ་བར་དུ་ནང་ལོགས་བྱམས་སྙིང་རྗེ། སྟོང་ཉིད་ཀྱི་རྟོགས་པ་རྟོགས་བྱས། ཨ་ནི་བཟོད་སྒོམ་བྱས་བྱས་བསྡད་བསྡད་མཁན་གྱི་གང་ཟག་འདི་འདྲ་ཅིག་ཡིན། བྱས་བྱས་ཁ་ཅིག་གིས་འདི་བཤད་ཀྱི་འདུག་ར། ཁ་ཅིག་གིས། ཁ་ཡི་ནང་གི་རྨ་འདི་ཁ་ནང་ལ་བསད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། སོང་ཙང་ངའི་མིང་གཅིག་པོས་གཏམ་ཚེ། ཚེ་བརྟན་དངོས་གྲུབ་ལབ་ཀྱི་འདུག་ཚེ་བརྟན་དངོས་གྲུབ་མ་རེད། ཚེ་བརྟན་དོན་གྲུབ་རེད། ཨ་ནི་བསྟན་འཛིན་ལུང་རྟོགས་ང་ཚོ་གསུམ་གྱི་མིང་གཅིག་བོས་ནི། ཉ་ན་རོ་ཉོ་མ་ཟིན་ན་ག་རེ་གར་ས། ག་ན་ཁ་ལ་བདག་པོ་མེད་ན་མགོ་ལ་ཡ་རྡོ་བཅག་རག་ཡོང་ད་བྱས་བྱས་མོ་གཏམ་དཔེ་འདྲ་བོ་ཅིག་ཡོད་རེད། བོད་པའི་གཏམ་དཔེ་འདི་ཡ་དྲངས་བྱས། ཨ་ནི་ང་ལ་ཡ་བློ་ལ་བདེ་པོ་མ་ཡ་ག་རེ་འདྲ་བོ་མ་བྱུང་ལབ་ནས་ཞུས་པ་ཡིན་ན། མོས་ཀྱིས་བརྙན་ཐུང་འདིའི་བརྒྱུད་བྱས་ར་བ། ཨ་ནི་དེ་མེད་ན་ཁྱོད་རང་ཚོ་སོ་སོ་གི་བྱེད་ཕྱོགས་འདིའི་སྒང་ལོགས་ལ། ཨ་ནི་ང་ཚོའི་ངོས་ནས་ནི་ག་རེ་ཡིན་ན་བྱེད་ཀྱི་དེ་ལ་ཡ། ཨ་ནི་སོ་སོ་གི་དཀའ་ངལ་དེ་ལ་ཡ་གདོང་ལེན་བྱེད་ཡ་གི་གྲ་སྒྲིག་བྱེད་ཤོག་ཨ་བྱས་བྱས་ཅིག་གི་སྡིགས་ར་འདྲ་བོ་ཅིག་སྤྲད་ཡོང་གི་འདུག་ར་བ། སོང་ཙང་ང་འདྲ་བོ་ཅིག་དཔེ་བཞག་པ་ཡིན་ན། བུ་མོ་བསྟན་དབྱངས་ལགས་ཁྱེད་རང་གི་ཁ་གི་ལབ་མ་གོ་བ། ཁྱེད་རང་དང་ཁྱེད་རང་འདྲ་པོ་འདི་འདྲས་ཀྱིས་ད་ལྟ་ང་མི་ཚེ་གང་ཚ་ནག་པོ་ནག་རྐྱང་བཟོས་ཚར་རེད། དེ་ལས་སྡུག་ག་བཟོ་ཡ་གང་ལྷག་ཡོད་མ་རེད་ར་བ། དེ་གཅིག་ངས་གསལ་པོ་བཟོས་གི་ཡིན། དེ་རྗེས་ལ་བསྟན་འཛིན་ལུང་རྟོགས་ལགས། ཚེ་བརྟན་དོན་གྲུབ་ལགས། དཀའ་ངལ་མང་པོ་ཞིག་སྤྲད་ཚར་རེད་ཁྱོད་རང་ཚོས། ད་ལྟའི་སྐབས་ནང་ལོགས་བསྟན་འཛིན་ཡེ་ཤེས་ལགས་ལ་ཁྱེད་རང་ཚོ་ངོས་ནས་ནི་དཀའ་ངལ་སྤྲད་ནས་འགྲོ་བསྡད་དགོས་རེད་བ། སོང་ཙང་ད་ངས་ད་རིང་ཁྱོད་རང་ངའི་ཐད་ཀར་རྒྱང་སྲིང་གཟིགས་ཀྱི་ཡོད་ན་ངེས་པར་དུ་བགྲོ་གླེང་བྱེད་ག་ཕེབས་རོགས་བྱེད་བྱེད་ཅེས་བུ་མོ་བསྟན་དབྱངས་ལགས་ལ་ཞུ་གི་ཡོད་ད། ཁྱོད་རང་གིས་ང་འདྲ་བོ་གཅིག་ཡིན་ན་གཉིས་ཀས་ཚེ་བརྟན་དོན་གྲུབ་དང་བསྟན་འཛིན་ལུང་རྟོགས་ཀྱི་ཚབ་བྱས་ཅིག་ངས་བཤད་ཐུབ་ཀྱི་མ་རེད། ང་རང་གིས་ག་རེ་བཤད་པ་དེ་ང་རང་བཤད་ཐུབ་ཀྱི་རེད་བ། དུས་ནམ་ཡང་ངས་ཀྱིས་ཁྱེད་རང་རེད། སྤུ་རང་རྣམ་རྒྱལ་རེད། ལྷག་པ་མཚམས་སྦྱོར་རེད། སུ་གཅིག་ལ་གཞི་མེད་ཀྱི་སྐྱོན་བརྗོད་རྩ་བ་རང་ནས་བྱེད་རྒྱུ་མ་བྱུང་། སྤུ་རང་རྣམ་རྒྱལ་གྱིས་མི་བསད་ཀྱི་འདུག་རྐུ་མ་རྒྱག་གི་འདུག་ཇག་པ་རྒྱག་གི་འདུག་བྱས་བྱས་བཤད་མ་མྱོང་། ལྷག་པ་མཚམས་སྦྱོར་གྱིས་མི་བསད་ཀྱི་འདུག་རྐུ་མ་བསད་ཀྱི་རྐུ་མ་རྒྱག་གི་འདུག་ཇག་པ་རྒྱག་གི་འདུག་བཤད་རྒྱུ་མ་བྱུང་། བསྟན་དབྱངས་ཀྱིས་ཧྥ་རན་སི་ནང་ལོགས་ལ་མི་བསད་ཀྱི་འདུག་རྐུ་མ་རྒྱག་གི་འདུག་ཇག་པ་རྒྱག་གི་འདུག་ངས་བཤད་རྒྱུ་མ་བྱུང་། ཁྱོད་རང་ཚོ་གིས་ག་རེ་བྱས་བཞག་པ་དེ་དེ་བྱེད་ཀྱི་འདུག་དེ་བྱས་པ་ཡིན་ན་སྤྱི་ཚོགས་ལ་ཡ་ཞི་འཇམ་ཡོང་ཡ་ཕར་བཞག་ནས་འཁྲུག་ཆ་བདེ་པོ་ཆགས་ས་རེད་དེ་བཤད་ཀྱི་ཡོད། དཔེ་མཚོན་འདྲ་བོ་བཞག་པ་ཡིན་ན། སྤུ་རང་རྣམ་རྒྱལ་སྦེ་ལ་ཀོ་པི་གི་རྒྱ་ཤོག་འདི་འདྲའི་ནང་ལ་འགྲོ་བྱས་ཁོ་རང་གི་ཚོགས་པ་སྐྱིད་སྡུག་གི་བསམ་ཚུལ་བཤད་ཀྱི་ཡིན་བྱས་བྱས། ཁོ་རང་འགྲོ་རྒྱུ་འདི་ཁོ་རང་དཔང་རྟགས་ཁོ་རང་ང་ཚོ་དྲ་རྒྱ་སྒང་ལ་སྟོན་གྱི་ཡོད་བ། དཔང་རྟགས་ཁོ་རང་ཡོད་བ། ཁོ་རང་འགྲོ་བྱས་ཨ་ནི་ཁོ་རང་གིས་མར་བཤད་བཞག་པ་དང་། རྒྱ་ཤོག་འདི་གི་རྒྱ་དཔོན་གྱིས་དང་པོ་ཁས་ལེན་དེ་རྗེས་ལ་ཨ་ནི་ད་ཡོང་གི་མ་རེད་བྱས་བྱས་ཕྱིར་འཐེན་བྱས་བྱས། དེ་ཚོ་ཚང་མ་དཔང་རྟགས་དང་ལྡན་པ་བཤད་ཀྱི་ཡོད་བ། སོང་ཙང་འདི་ཚོ་དྲན་འདྲ་བོ་ཅིག་གིས། ད་ངས་ད་རིང་ད། བསྟན་དབྱངས་ལགས་ཁྱེད་རང་ངའི་ཐད་ཀར་རྒྱང་སྲིང་གཟིགས་ཀྱི་ཡོད་ན། ད་རིང་མེད་ན་ག་དུས་གཟིགས་ཀྱི་ཡོད་ན། བློ་ལ་མ་བདེ་བ་འདི་འདྲས་དང་ངས་ཀྱི་དྲང་པོ་བྱེད་ཀྱི་མེད་པ། ཁྱོད་རང་ལ་གཞི་མེད་སྐྱོན་བརྗོད་བྱེད་ཀྱི་ཡོད་པ་ཁྱོད་རང་གི། ཨ་ནི་ཁ་ནང་གི་རྨ་འདི་ཁ་ནང་ལ་བསད་དགོས་རེད་བྱས་ནས་གསུངས་ཡོང་དུས་ཙམ་པ། ཐད་ཀར་རྒྱང་སྲིང་ལ་ག་དུས་ཡིན་ན་ཕེབས་ཤོག་ད་ངས་ཐུག་གི་ཡོད་རེད་བ། སོང་ཙང་དེ་འདྲའི་ཅིག་གི་བསམ་བློ་ཅིག་འཁྱེར་ནས་བཞུགས་པ་ཡིན་ན་ཡག་པོ་ཡོད་རེད། མ་གཏོགས་ཅིག་གིས་ཁྱོད་རང་འདྲ་བོ་ཅིག་རླུང་ལ། མི་གཅིག་གཞུང་ལ་ཕར་ཅིག་རྩིས་སྤྲད། ང་འདྲ་བོ་ཅིག་རླུང་ལ། ངེད་ཀྱི་མི་གཅིག་གཞུང་ལ་ཕར་སྤྲད་རྩིས་སྤྲད། དེ་འདྲས་བྱས་པ་ཡིན་ན་ཁྱོད་རང་ང་གཉིས་ལ་ཕན་ཡ་གང་སྐུ་ཅིག་ཡོད་མ་རེད། གང་སྐུ་ཅིག་ཕན་ཡ་ཡོད་མ་རེད། རེད་བ། རྒྱབ་ལོགས་ནས་མར་ཅིག་བལྟས་པ་ཡིན་ན། བོད་མི་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཕེབས་བསྡད་ཡོད་རེད། དེ་ཚོ་ཅིག་ལ་ཏན་ཏན་བརྒྱ་ཆ་100་གནོད་ཀྱི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་གནོད་ཀྱི་རེད། སྐྱབས་མགོན་རིན་པོ་ཆེའི་མཚན་སྙན་གྲགས་ལ་གནོད་ཀྱི་རེད། ད་ལྟ་བར་དུ་ནང་ལོགས་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་མཚན་བྱམས་དང་སྙིང་རྗེ་གི་ཨ་ནི་བཀའ་སློབ་གནང་མཁན་གྱི་མི་སྣ་གལ་ཆེ་དོན་ཆེན་འདི་འདྲས་ཅིག་ལ་བརྩིས་བྱས། སྐྱབས་མགོན་རིན་པོ་ཆེ་གི་མི་དང་སྐྱབས་མགོན་རིན་པོ་ཆེ་གི་མི་སེར་འདི་ཚོ་དྲང་པོ་ཡོད་རེད། བྱམས་སྙིང་རྗེ་ཡོད་མཁན་རེད། ལས་རྒྱུ་འབྲས་རྩིས་ཤེས་མཁན་མི་རེད་བྱས་བྱས། དེ་འདྲས་སུ་མཐོང་ཡོད་རེད་བ། ད་ང་རང་ཚོ་ནང་ཁུལ་ནང་ལོགས་ལ། ཨ་ནི། ཐད་ཀར་རྒྱང་སྲིང་ནང་ལོགས་ལ་སྡིགས་ར་སྟེར་བ་ནང་བཞིན་ཅིག་གི་ལག་ལེན་འཁྱེར་བྱས། རྩིས་སྤྲད་རེས་རོགས་བྱས་བསྡད་པ་ཡིན་ན། འདི་ག་གམ་གཅིག་གི་ཡག་པོ་ཡོང་ས་རེད། འདི་དགོངས་པ་བཞེས་ཡ་རེད་བ། ད་ཡང་ཁྱོད་རང་འདྲ་བོ་ཅིག་ཡིན་ན་མི་ཉེན་ཁ་ཚ་བོ་རེད། སྐྱེ་དམན་ཁྱོད་རང་འདྲ་བོ་ཅིག་ཡིན་ན་བུ་མོ། སོང་ཙང་ངེད་ཀྱིས་ཁྱོད་རང་གི་རྩིས་སྤྲད་ཀྱི་འདུག་བྱས་བྱས་ཚིག་ཐག་མཐོ་པོ་སྒང་ནས་བཤད་ཐུབ་ཡ་གལ་མེད་ད། ཡིན་ན་ཁྱེད་རང་གི་གསུང་སྟངས་འདི་གི་གཞི་ལ་བཞག་ནས་སྐད་ཆ་བཤད་དགོས་ད། ཁ་ཡི་ནང་གི་རྨ་འདི་ཁ་ནང་ལ་གསོས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཡུ་ཊུབ་ནང་ལོགས་ལ་ཁྲིམས་མང་པོ་ཡོད་རེད། སོང་ཙང་ཁྱེད་རང་ཚོ་ད་གྲ་སྒྲིག་བྱས་ནས་བསྡད་ཤོག་ཨ། དེ་མེད་ན་ཨ་ནི་སོ་སོ་གི་དཀའ་ངལ་འདི་ལ་གདོང་ལེན་བྱེད་ཡ་གི་བློ་ཁོག་བཞག་ནས་བསྡད་ཤོག་ཨ་བྱས་ནས་སྡིགས་ར་ཅིག་བསྐུལ་ཡོང་དུས་ཙམ་པ་ད་དེ་དགོངས་དག་འདི་ག་འདྲ་ཅིག་ལ་ཆ་བཞག་དགོས་ཡོད་ན་བསམ་ས་རོ་ཆེ། སྐར་མ་གཅིག་སོང་ཙང་ཚོད་མ་ཟིན་པ་ཡིན་ན་ཨ་ནི་ཁྱེད་རང་གིས་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་ང་ཚོ་མི་གསུམ་འདི་ནག་པོ་ནག་རྐྱང་བཟོ་གི་ཡིན་མདོག་མདོག་བྱས་ནས་སྡིགས་ར་བསྐུལ་ཡོང་གི་འདུག་ང་ནག་པོ་ནག་རྐྱང་ཡིན་ད། དེ་ལས་ནག་ག་འགྲོ་ཡ་ཡོད་མ་རེད་ད། ཡིག་ཆ་ནི་ཆ་ཚང་ཁྱོད་རང་ཚོ་གི་དཀའ་ངལ་འཕྲད་ཚར། སོང་ཙང་ད་བསྟན་འཛིན་ལུང་རྟོགས་དང་། ཁྱེད་རང་གིས་ཚེ་བརྟན་དངོས་གྲུབ་ལབ་ཀྱི་འདུག་ཚེ་བརྟན་དངོས་གྲུབ་མ་རེད། ཚེ་བརྟན་དོན་གྲུབ་རེད། ཁོ་ཚོ་གཉིས་ནག་པོ་བཟོ་གི་ཡིན་མདོག་མདོག་ད་ག་ནང་བཞིན་གཅིག་གིས་བསྟན་འཛིན་ཡེ་ཤེས་ཨ་ད་དཀའ་ངལ་འཕྲད་ནས་ཁྱོད་རང་ཚོ་གི་དཀའ་ངལ་དེ་འདྲའི་ཅིག་ག་ལོ་ལ་འགྲོ་དང་འགྲོ་བཞིན་པ་རེད་བ། ཡིན་ན་ང་རང་ཚོ་དྲན་ད་འདི་ངས་ཚིག་ཐག་མཐོ་པོ་སྒང་ནས་བཤད་ཐུབ་ཀྱི་རེད། བསྟན་འཛིན་ཡེ་ཤེས། བསྟན་འཛིན་ལུང་རྟོགས། ཚེ་བརྟན་དོན་གྲུབ། བསོད་ནམས་ཨ་ནུ་ཐང་། ངག་དབང་མཁྱེན་རབ། ང་ཚོ་དྲན་ནས་ཚོ་ཞེ་པོ་ཞེ་པོ་གཅིག་གི་ཕུགས་རིང་པོ་དང་རྒྱ་ཆེན་པོ་བསམ་བློ་བཏང་ཤེས་ཀྱི་དེ་འདྲའི་གལ་མེད། བོད་སྤྱི་པ་གཅིག་དང་བོད་རྒྱལ་ཁབ་ལ་ཡ་ཞེན་ཁོག་ཅིག་གིས་བསམ་ཤེས་ཅིག་གིས་ནི་བཤད་བྱས། ཨ་ནི་ང་ཚོ་ལ་ཡ་ཨ་ནི་དེ་གི་བྱ་དགའ་ཡིན་བྱས་བྱས་རེད་བ། དེ་འདྲས་ཅིག་གི་རྔན་པ་རག་གི་འདུག་ན་དེ་དཀོན་མཆོག་གིས་གནང་རེད་བསམ་ནས་སོ་སོ་གི་ལག་པ་ཟེར་ཡ་གི་གྲ་སྒྲིག་ཡོད་མ་གཏོགས། ད་དཔེ་བསགས་སོང་། ང་སྐད་ཆ་བཤད་མི་དགོས་བཤད། ད་ང་ནག་པོ་ནག་རྐྱང་ཆགས་སོང་། དེ་འདྲས་ཅིག་གི་སེམས་འཚབ་དང་དངངས་འཚབ་གྱིས་འགྲོ་དགོས་ངེས་དེ་འདྲ་རྩ་བ་རང་མེད། དེ་ང་ཚོ་ཁོ་ཚོ་ཚང་མ་ལོག་གི་ཚབ་བྱས་ནས་ངས་བཤད་ཐུབ་ཀྱི་ཡོད། ང་རང་ཡིན་ན་དེ་ག་རང་རེད། ཧ་ཧུ་ཡི། མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་དོན་དག་ལ་ཡང་སོ་སོ་གི་ད་དེ་གཙོ་བོ་གཅིག་ངས་དེ་རིང་མི་མང་ལ་འགྲེལ་བཤད་ག་རེ་རྒྱག་དགོས་དྲན་ན། ཨ་ནི་ཧྥ་རན་སི་ལ་ཡོད་དེ་ངས་བསྟན་ཡང་གི་ལྷག་པར་དུ། 1919 2019ལོ་ནང་ལ་དགོངས་དག 2019ལོ་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ཅིག་ཚོགས་ཐུབ་ཡོད་མ་རེད། ཨ་ནི་སྒྲིག་གཞི་ཅིག་མར་ལོག་ནས་ཟླ་བ་དྲུག་དྲུག་ནང་ལ་སྤྱི་འཐུས་གྲོས་ཚོགས་ངེས་པར་དུ་ཚོགས་དགོས་ཀྱི་ཡོད་རེད། དེ་མ་ཚོགས་པ་ཡིན་ན་འགྲིག་གི་ཡོད་མ་རེད་བྱས་ནས་སྒྲིག་གཞི་སྒང་ལ་འཁོད་ཡོད་རེད་ད། སྤྱི་འཐུས་རྒྱུན་ལས་དང་སྤྱི་འཐུས་ཀྱི་ཨ་ནི་ཚོགས་གཙོ་དང་ཚོགས་གཞོན་གྱིས་ཐག་གཅོད་བྱས་རྗེས་དེ་གྲོས་ཚོགས་མ་ཚོགས་པ་གི་གྲོས་ཚོགས་མ་བཙུགས་མ་བཙུགས་པ་གི་རྐྱེན་གྱིས་ཨ་ནི་ད་རིང་ཡང་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་འདི་འདྲ་ཞིག་འགྲོ་གི་ཡོད་པའི་བཟོ་འདྲ་དེ་འདྲའི་ཅིག་གི་འགྲེལ་བཤད་ཅིག་ཡང་བསྐྱོན་ནས་ཕེབས་བསྡད་ཀྱི་འདུག་སོང་ཙང་ཁོ་རང་གང་ཟག་ཅིག་རེད། ཁོ་རང་གིས་འགྲེལ་བཤད་ཅིག་རྒྱག་གི་རེད། ང་གང་ཟག་ཅིག་རེད། ང་རང་གི་མིག་གིས་མཐོང་བ་དང་ང་རང་གིས་དཔྱད་པ་བྱས་པ་གི་བརྒྱུད་རིམ་སྒང་ནས་ངས་འགྲེལ་བཤད་རྒྱག་པ་ཡིན་ན་སྐབས་དེ་དུས། སྐབས་དེ་དུས་2019ལོ་ནང་ལོགས་ལ་ང་ཚོ་བོད་པ་གད་དགོས་ཀྱི་མ་རེད་ད། འཛམ་བུ་གླིང་ཡོངས་གྲགས་སྒོ་བརྒྱབ་བྱས་གནམ་གྲུ་འཕུར་ཆོག་གི་ཡོད་མ་རེད། རྒྱལ་ཁབ་གཅིག་ནས་གཅིག་ཕར་འགྲོ་ཆོག་གི་ཡོད་མ་རེད། ཚུར་ཡོང་ཆོག་གི་ཡོད་མ་རེད། དེ་འདྲའི་གཅིག་གི་གནས་སྟངས་གཅིག་ནང་ལོགས་ལ་ཨ་ནི་ཐབས་ཤེས་མང་པོ་ཅིག་བཏང་། བསམ་བློ་མང་པོ་ཅིག་བཏང་ནས་སྤྱི་འཐུས་རྒྱུན་ལས་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཐག་གཅོད་ཅིག་བྱས་རྗེས་དེའི་སྐབས་ཀྱི་སྤྱི་འཐུས་གྲོས་ཚོགས་འདི་ཚོགས་མ་ཐུབ་རེད། མ་ཚོགས་རེད། ད་ག་འདྲ་ག་རེ་ཟེར་ན་སྤྱི་འཐུས་མང་པོ་ཅིག་བཅར་ཐུབ་ཀྱི་ཡོད་མ་རེད། ཚོགས་ཆེན་ནང་ལོགས། སོང་ཙང་འདི་འདྲའི་ཅིག་རྐྱེན་གྱིས་མ་ཅིག་ཆགས་ཡོང་དུས། ཨ་ནི་སྒྲིག་གཞི་འདི་ལ་བརྟག་བྱས་ཁྲིམས་ཞིབ་པ་གསུམ་པོ་གིས་སྒྲིག་གཞི་དང་འགལ་གྱི་འདུག་བྱས་རྗེས་སྤྱི་འཐུས་རྒྱུན་ལས་ལ་ཡང་ཉེས་པ་ཅིག་བཏང་བཞག་རེད་བ། ད་འདི་ང་རང་ཚོ་ཚང་མ་ལ་བསྟན་ཡང་ཁྱོད་རང་རེད། རྣམ་རྒྱལ་སྤུ་རོང་རེད། ང་ཚོ་ཚང་མ་ལོག་གི་མཉམ་དུ་བསྡད། ཀུལ་ཌའུན་ཆགས། ཀླད་པ་དེ་དྲང་མོ་བཟོས། བསམ་བློ་ཅིག་བཏང་། ཨེ་འདྲའི་སྐབས་ནང་ལོགས་ལ་ཁའི་ནང་གི་རྨ་འདི་ཁ་ནང་ལོགས་ལ་ག་རེ་ཟེར་ན་གསོས་ཐུབ་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ཚོ་བྱས། སྤྱི་འཐུས་ཚོགས་གཙོ་ཚོ་བྱས། ཁྲིམས་ཞིབ་པ་ཁོ་རང་ཚོ་ནང་ཁུལ་ནང་ལོགས་ལ་ག་རེ་ཟེར་ནས་དཀའ་ངལ་འདི་ཚོ་སངས་ཐུབ་ཡོད་མ་རེད། འདི་དཀའ་ངལ་ཚང་མ་ཁྱོད་རང་གིས་དངོས་སུ་སྡོད་པ་མིག་གིས་མཐོང་བྱས་ཧ་གོ་གི་ཡོད་རེད། ཁྱོད་རང་གིས་གཅིག་གོ་ཡོད་རེད། ཕྱོགས་གཅིག་སྐད་ཆ་གཅིག་གོ་ཡོད་རེད། ངས་ཀྱང་ཕྱོགས་གཅིག་སྐད་ཆ་གཅིག་གོ་ཡོད་རེད་རོ། སོང་ཙང་དོན་རྡོག་པོ་སྙན་པོ་འདིའི་ནང་ལོགས་ལ་ང་ཚོ་གི་འཛམ་བུ་གླིང་གི་ཁོར་ཡུག་ཅིག་ནང་ལ་བསྡད་ཡོང་དུས་ཙམ་པ་འཛམ་བུ་གླིང་འདི་གི་ཁོར་ཡུག་འདི་གི་གཞི་བཟུང་གི་ང་ཚོ་འགྲོ་དགོས་ཀྱི་ཡོད་རེད། སྐབས་དེ་དུས་ནད་ཡམས་འདི་གི་ཡར་མར་གནམ་གྲུ་འཕུར་ཆོག་གི་ཡོད་མ་རེད། ཁྱོད་རང་ཧ་གོ་གི་ཡོད་རེད། ངས་ཧ་གོ་གི་ཡོད་རེད། ཡང་མི་ཁ་ཤས་ཅིག་གིས་ཡང་ཀླད་པ་བེད་སྤྱོད་ཆོད་མི་སྐྱོ་དེ་འདྲས་བཏང་བྱས། ཨ་ནི་ཨོན་ལའིན་པར་ལ་མེན་སི་ཇན་ག་ཤེད་ཆོག་ཐུབ་ཡོད་མ་རེད། དེ་འདྲས་ཤིག་གིས་ཤེས་དགོས་ར། ལས་སླ་པོ་ཡོད་མ་རེད་བ། ཨོན་ལའིན་སི་ཇན་འདི་སེ་ཤན་འདི་པར་ལ་མེན་གྱི་སེ་ཤན་འདི་བཙུགས་པ་ལ། དེ་འདྲའི་ལས་སླ་པོ་ལམ་སང་སེམས་པ་ནང་ལ་སླེབས་ཚར་བ་དང་། ད་ལྟ་སླེབས་པ་དང་ད་ལྟ་ང་ཚོ་གི་བཙུགས་བྱས་ཨོན་ལའིན་འདི་འདྲའི་སྤྱི་འཐུས་གྲོས་ཚོགས་ཚོགས་ཆོག་ཆོག་ཡོད་མ་རེད་བ། སོང་ཙང་འདི་ཚོ་ཚང་མ་དགོངས་པ་ཅིག་བཞེས་རྗེས། བསྟན་ལགས་ཁྱོད་རང་འདྲ་པོ་ཅིག་ཡིན་ན་བཀའ་མོལ་ཅིག་གནང་ཐུབ་པ་ཡིན་ན་སྤྱི་ཚོགས་ལ་ཡང་ཕན་པ། ཁྱོད་རང་ནམ་ཞག་དུས་རྒྱུན་དུ་ནས་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་འདྲ་པོ་ཅིག་ཞེ་པོ་ཅིག་ཀློག་དེ་ནི་འོག་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་མཚན་འདི་བེད་སྤྱོད་བཏང་ཅིག་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་བ། ང་ཁྱོད་རང་ནང་བཞིན་དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་ཅིག་སྐད་ཆ་བཤད་མཁན་དེ་འདྲའི་རྩ་བ་རང་མེད། སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་མེད་པ་དེ་འདྲའི་གང་ཡང་མེད། དེ་ཞུ་དགོས་ཡ་དེ་ཁྱེད་རང་ཚོ་གི་བསྟན་ཡང་དང་བསྟན་ཡང་ཁྱོད་རང་ཚོ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱི་ཨ་ནི་ཅིག་གི་སྐྱབས་མགོན་རིན་པོ་ཆེ་གིས་བདམས་བཞག་པའི་དབུ་མའི་ལམ་ལ་ཡང་དགག་པ་རྒྱག་གི་འདུག་སྐྱབས་མགོན་རིན་པོ་ཆེ་ལ་དགག་པ་རྒྱག་གི་འདུག་དམྱལ་བ་ལ་ང་ཚོ་སུ་དང་སུ་ཡིན་ན་ཤི་དགོས་དགོས་རེད་བ། བསྟན་ཡང་ལ་ཁྱེད་རང་ལབ་ཀྱི་ཡོད། སོ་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 གི་དམྱལ་བ་འགྲོ་ཡ་གི་ལམ་ཁ་དེ་མ་བཟོ་ན་ཡག་ག་ཡོད་རེད། རེད་བ། ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱི་དུས་ནམ་ཡང་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞི་བཟུང་གི་དང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མང་མོས་ཀྱི་སྤྱི་ཡོངས་ཀྱི་ཐག་གཅོད་བྱུང་བཞག་པའི་སྲིད་བྱུས་འདི་དབུ་མའི་ལམ་ལ་དགག་པ་རྒྱག་གི་ཡོད་མ་རེད། དེ་ལ་ཡང་རྒྱབ་སྐྱོར་ཞུ་གི་མེད་གསུང་གི་ཡོད་མ་རེད་བ། ཁྱེད་རང་ཚོའི་མི་མང་ལ་ཡང་འགྲེལ་ཚོགས་ལོག་པ་རྒྱག་ནས་ཕེབས་ཀྱི་འདུག་བ། ཁོ་རང་ཚོ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་དམིགས་བསལ་གྱི་འབའ་པ་བློ་བཟང་ཕན་བདེ་གིས་ག་རེ་གསུང་གི་ཡོད་ལབ་པ་ཡིན་ན། དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དབུ་མའི་ལམ་གྱི་ཚོགས་པ་བྱས། དབུ་མའི་ལམ་གྱི་ཚོགས་པ་འདི་གི་མིང་ཅིག་འཁྱེར་བྱས། ཨ་ནི་སྒེར་སོ་སོ་གི་ཁེ་ཕན་ལེན་བསྡད་མཁན་དེ་ཚོ་ལ་སྔོན་མ་ཡིན་ན་རྒྱབ་སྐྱོར་མེད། ད་དུང་ཡིན་ན་མེད། མ་འོངས་པ་ལ་རྒྱབ་སྐྱོར་བྱེད་ཀྱི་མེད་གསུང་གི་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གི་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་འདི་གི་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་མེད་གསུང་གི་ཡོད་མ་རེད་ད། མི་རེ་ཟུང་ཅིག་ཟླ་བ་ཕུན་སྐྱིད་དང་ཟླ་བ་ཚེ་རིང་དང་ཁོ་ཚོ་གིས་བཙུགས་བཞག་པའི་དབུ་མའི་ལམ་འདི་ཁ་ལ་འཁྱེར་བྱས། སྒེར་དང་ཚོགས་པ་གཅིག་གི་ཁེ་ཕན་ལེན་འགྲོ་བསྡད་མཁན་དེ་འདྲའི་གི་ཨ་ནི་མི་སྣ་དང་དེ་འདྲའི་གི་ཚོགས་པ་དེ་ལ་སྔོན་མ་ལ་ཡང་མེད། ད་ལྟ་ལ་ཡང་མེད། མ་འོངས་པ་ལ་རྒྱབ་སྐྱོར་མེད་ཅེས་ནས་གསུངས་བསྡད་དགོས་ར། དེ་གོ་བ་ཡག་པོ་ཞིག་ཉན་དགོས་དགོས་རེད། ཨ་ནི་མི་མང་ལ་ཡག་པོ་ཞིག་མར་འགྲེལ་བཤད་རྒྱག་དགོས་དགོས་ར། སོང་ཙང་དེ་འདྲས་ཅིག་མ་གནང་རོགས་བྱེད་ཟེར་ངས་འདི་ནས་འབོད་སྐུལ་ཡིན། དེ་དང་མཉམ་དུ་ལ། ཁྱེད་རང་ག་དུས་ཡིན་ན་འདོད་པ་མ་ཁེངས་པ་འདུག་ན་ཁྱོད་རང་གིས་བཤད་པ་ནང་བཞིན་ཁ་ནང་གི་རྨ་དེ་ཁ་ནང་ལ་གསོ་དགོས་ཀྱི་འདུག་ན། ཨ་ནི་ཁྱོད་རང་ང་ཐད་ཀར་རྒྱང་སྲིང་ད་ཡང་ནས་ཡང་དུ་འགྲོ་བསྡད་མཁན་གྱི་གང་ཟག་ཅིག་ཡིན། ཁྱོད་རང་ངའི་ཐད་ཀར་རྒྱང་སྲིང་ནང་ལ་ཕེབས་བྱས་ཁྱོད་རང་གིས་གཏམ་ཚེ་ཁྱོད་རང་གིས་བཤད་པ་འདི་ཏག་ཏག་བསྡད་ཀྱི་མི་འདུག་བྱས་ནས་གསུང་ཐུབ་པ་ཡིན་ན་ང་ལ་ཡང་ཕན་པ། ཁྱེད་རང་ལ་ཡང་ཕན་པ་ཨ་ལ་ཨ། ཡིན་པ་རེད་བ། ང་གཉིས་ལ་ཕན་པ་དེ་ཡིན་པ་རེད་བ། དམིགས་བསལ་གྱི་བོད་མི་མང་ལ་ཡང་ཕན་བསྡད་ཀྱི་རེད་བ། བོད་མི་རིགས་ལ་ཡང་ཕན་བསྡད་ཀྱི་རེད་བ། དེ་མིན་པ་བྱས་ང་གཉིས་སོ་སོ་སོ་གི་ལྟ་བ་ལངས་ཕྱོགས་མཁྲེགས་པོ་ཅིག་འཁྱེར་བྱས་བསྡད་བྱས་ངས་བཤད་པ་འདི་བདེན་པ་ཡིན། ཁྱོས་བཤད་པ་འདི་མ་བིན་ཡིན་བྱས་ནས་བཤད་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད། དེ་ནི་གཅིག་གཉིས་པ་འདིའི་ནང་ལོགས་ལ་སྨྲ་བརྗོད་རང་དབང་རེད། ཁྱོད་རང་ལ་ཡ། ཨ་ནི་སྤྱི་ཚོགས་དྲ་ལམ་ལ་དོན་ནི་སྨྲ་བརྗོད་རང་དབང་ཡིན་བྱས་ཅིག་སྐད་ཆ་བཤད་ཡ་གི་བློ་སྒོ་ཡོད་པ་ཡིན་ན། ཨ་ནི་ང་བཤད་ཚར་བའི་རྗེས་ལ་ང་ལ་དགག་པ་རྒྱག་མཁན་བྱུང་གི་རེད། ང་ལ་དགག་རྟགས་རྒྱབ་སྐྱོར་བྱེད་མཁན་ཡོང་གི་རེད། དེ་ཁྱོད་རང་ཧ་གོ་བ་བྱེད་དགོས་རེད་བ། ཁྱོད་རང་ལ་ཡ་དགའ་པོ་བྱེད་མཁན་ཡོང་གི་རེད། ཁྱོད་རང་ལ་ཡ་དགག་པ་རྒྱག་མཁན་ཡོང་གི་རེད། དེ་མཁྱེན་པ་བྱེད་དགོས་རེད་བ། ཁྱོད་རང་ལ་དགག་པ་རྒྱག་མཁན་ཡོང་དུས་ཁྱོད་རང་ནན་ཆོག་གི་མི་འདུག་ང་འདྲ་བོ་ཅིག་ལ་དགག་པ་རྒྱག་མཁན་ཡོང་སོང་ན་ང་ནན་མ་ཆོག་པ་འདི་འདྲ་གང་ཡང་མེད། ཁོ་རང་གི་བསམ་ཚུལ་ཅིག་བཤད་པ་རེད། ཁོ་རང་བསམ་ཚུལ་བཤད་ས་འདི་བསམ་ཚུལ་དེ་ག་རང་ལ་བཞག་ཁོ་ག་ལ་བོན་ཌ་རི་ལབ་ཀྱི་རེད་བ། ང་ཚོ་ཡིན་ན་ས་མཚམས། བོད་པ་ཡིན་ན་ས་མཚམས་འདི་ལ་བཞག་ཨ་འདི་ཨ་ར་སྐད་ཆ་བཤད། ང་ཚོ་ཡང་མཚམས་མཚམས་ལ་བསྟན་ཡང་ཁྱོད་རང་གིས་མང་ཆེ་ས་མཚམས་བརྒལ་གྱི་འདུག་ཨ། ཚོད་ཟིན་མ་ཚོད་མ་ཟིན་ན་སྐྱེ་ས་གཅིག་ལ་སྐྱེ་གི་ཡིན་ད་དོང་དོང་བཤད་ཡོང་གི་འདུག་ཨ། འདི་ཁྱོད་རང་གིས་ས་མཚམས་བརྒལ་ནས་སྐད་ཆ་བཤད་དགོས་ར། ལུང་རྟོགས། བསྟན་འཛིན་ཡེ་ཤེས། ཚེ་བརྟན་དོན་གྲུབ། བསོད་ནམས་ཨ་ནུ་ཐང་། ངག་དབང་མཁྱེན་རབ། ང་ཚོ་གིས་ཁྱོད་རང་ཚོད་ཟིན་མ་སྐྱེ། རྩིས་སྤྲད་ཀྱིན་ད་ལབ་རྒྱུ་མ་བྱུང་ང་། རྩིས་སྤྲད་ཡིན་ད་ཟེར་རྩིས་སྤྲད་རྒྱུ་མ་བྱུང་། ད་ལྟ་བར་དུ་སུ་གཅིག་སྤྲད་མེད། ང་ཁྱོད་རང་ཚོ་གི་རྩིས་སྤྲད་པ་ང་དཔང་རྟགས་ཡོད། ང་ཤི་མེད་པ་དེ། ཁྱོད་རང་ཚོ་གི་ཁ་གི་ལབ་པ་ནང་བཞིན་ང་རྩིས་སྤྲད་རེད་བ། ང་དཔང་རྟགས་ཡོད་པ་དེ། ད་དེ་མི་མང་གི་དྲང་པོ་སུ་རེད་འདུག་རེད་མི་འདུག་ནི་མི་མང་གི་དབྱེ་བ་ཕྱེ་གི་རེད་བ། སོང་ཙང་། ད་རེས་གཅིག་གིས་ཁྱེད་རང་ལ་ཡ། ད་ཚོད་ཟིན་ན་ཟིན། ཚོད་མ་ཟིན་ན་ཅིག་བྱེད་ཀྱི་ཡིན་མདོག་མདོག་བྱས་ནས་བཤད་ཡོང་འདུག་ཏན་ཏན་ཁོ་རང་བློ་ཞེ་པོ་ཕམ་སོང་ར། གང་ཟེར་ན་ཁྱོད་རང་འདྲ་བོ་བྱས་ན་རྩ་ཁྲིམས་མང་པོ་ཅིག་ཁྱེར། རྩ་ཁྲིམས་མང་པོ་ཅིག་ཀློག་བྱས་འགྲེལ་བཤད་རྒྱག་ཡོང་འདུག་ཕྱོགས་གཅིག་ནས་ཁྱོད་རང་དངོས་གནས་དྲང་གནས་ཤེས་ཡོན་ཡོད་མཁན་གྱི་མི་ཅིག་རེད་ཤག་སྐྱེ་དམན་ཅིག་རེད་ཤག་བསམ་བསམ་རུ་ཅིག་དྲན་གྱི་ཡོད། ཡང་སྐད་ཆ་བཤད་སྟངས་གཅིག་ལ་བལྟ་ཡོང་དུས་ཁྱོད་རང་དཀོན་མཆོག་གསུམ་ང་ལས་གནས་ཚད་གཙོ་བོ་སྐྱོ་བ་འདྲ་བོ་དེ་འདྲ་མེད་ན། གཅིག་གིས་རྨོངས་བསྡད་པ་ནང་བཞིན་ཅིག་མཐོང་སོང་བ། འདི་གི་ཞུ་གི་ཡོད། དེ་ནི་ཁྱོད་རང་དང་ཁྱོད་རང་འདྲ་བོ་གཅིག་གིས་ཁྱོད་རང་འདྲ་བོ་དང་ཟེར་ན་ད་ཁྱོད་རང་དང་ཁྱོད་རང་གི་ཚོགས་པ་འདི་ཚོ་གིས་ངེས་པར་དུ་ད་རེས་སྤྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་ཨ་ནི་རྩ་ཁྲིམས་ཀྱི་དེ་གར་སོང་སྐར་མ་གཅིག་རྩ་ཁྲིམས་བསྐྱར་ཞིབ་ཅིག་དགོས་ཀྱི་འདུག་བྱས་བྱས་ད་ད་རེས་ཁྱེད་རང་ཚོ་གི་ཞེ་པོ་ཅིག་ཤུགས་རྒྱག་དགོས་རེད་བ། ངས་དུས་རྟག་ཏུ་བཤད་བསྡད་ཡ་འདི་ཁྱོད་རང་ཚོ་གི་ཁ་ལ་འདི་མི་འདུག་ག་ལ་བར་ད་ཆ་བཞག་ཡ་ཅི་ཡང་མི་འདུག་ཁ་ལ་ཡ་ཆ་ཅིག་བཞག་ས་གི་ས་ཆ་ཅིག་རག་པ་ཡིན་ན་ཨ་ནི་ང་ཚོ་བགྲོ་གླེང་བྱེད་ས་གི་ལམ་ཅིག་རག་གི་རེད། བགྲོ་གླེང་བྱེད་ས་གི་ལམ་ཅིག་རག་པ་ཡིན་ན་ཨ་ནི། དོན་ནི་ང་ཚོ་ཚང་མ་ཚུར་འཛོམས་ཡ་དང་ཞི་འཛོམས་ཡོང་ཡ་དང་ཞི་བདེ་ཡོང་ཡ་གི་ང་ཚོ་གི་ཐབས་ལམ་ཅིག་རག་གི་རེད་བ། ནའང་ངས་རྣམ་རྒྱལ་བླ་མ་ལགས་ང་སྤྱི་ཟླ་9་པ་ལབ་ཀྱི་ཡོད། སྤྱི་ཟླ་8་པ་ལབ་མེད། སྤྱི་ཟླ་9་པ་ལ་གྲོས་ཚོགས་ཚོགས་དགོས་རེད་བ། དེ་ཡིན་དུས་ཙམ་པ་ཐུགས་རྗེ་གནང་རྣམ་རྒྱལ་བླ་མ་ལགས། དེ་ཡིན་དུས་ཙམ་པ་ངས་ཀྱིས་དེ་ནི་མ་བཤད་དགོས་ཡ་དེ། རྩ་ཁྲིམས་བསྐྱར་བཅོས་ཅིག་དགོས་ཀྱི་ཡོད་ན། ཨ་ནི་ཁྱོད་རང་ཚོ་གི་རྩི་ས་ཅིག་རྩ་ཁྲིམས་བཟོ་མཁན་གང་ཟག་འདི་ལ་རྩི་དགོས་ཀྱི་ཡོད་རེད་བ། ད་ལྟའི་སྐབས་ནང་ལོགས་ལ་རྩ་ཁྲིམས་བཟོས་བསྡད་མཁན་གྱི་གང་ཟག་འདི་ཚོ་འགྲིག་གི་མི་འདུག་བྱས་ནས་ཁྱོད་རང་ཚོ་དགག་པ་རྒྱག་དགོས་རེད་བ། ད་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་བྱས་བྱས་ཨ་ནི། གཏན་འབེབས་བྱུང་བཞག་པའི་རྩ་ཁྲིམས་འདི་ལ་ཁྱོད་རང་ཚོ་གིས་ཨ་ནི་དགག་པ་རྒྱག་བྱས་དེ་ཁས་ལེན་གྱི་ཡོད་མ་རེད་བ། ད་ཡང་ཁ་ཅིག་གིས་ཁྱོད་རང་ཚོ་རྩ་ཁྲིམས་བསྐྱར་བཅོས་དགོས་ཀྱི་འདུག་རྩ་ཁྲིམས་བསྐྱར་བཅོས་བྱེད་མཁན་དེ། ཁ་སང་ཡང་ཕྱི་ཟླ་9་པ་གི་གྲོས་ཆོད་ག་ས། གསུམ་ཆ་གཉིས་ཀྱི་འཕོ་འགྱུར་བཏང་མཁན་གྱི་སྤྱི་འཐུས་དེ་ག་རང་རེད། སྤྱི་འཐུས་གསར་པ་ཚོ་ཡོང་རྗེས་རྩ་ཁྲིམས་གསར་པ་བསྐྱར་བཅོས་བྱེད་ཀྱི་ཡོད་མ་རེད་ད། སོང་ཙང་ཕ་གི་རྩ་ཁྲིམས་བསྐྱར་བཅོས་སུས་ཚོགས་དགོས་སྐོར་ད། ཁྱོད་རང་ཚོ་གི་བཤད་སྟངས་ལྟ་བ་ཡིན་ན་ཁྱོད་རང་ཚོ་གི་སྤྱི་འཐུས་འདི་ཚོ་ལ་བརྩི་གི་ཡོད་མ་རེད། སྤྱི་འཐུས་འདི་ཚོ་ལ་ཉན་གི་ཡོད་མ་རེད་བ། ད་མ་ཉན་ཡོང་དུས་ཙམ་པ་ཡང་བཅའ་ཁྲིམས་བསྐྱར་བཅོས་དགོས་ཀྱི་འདུག་ཟེར་ལབ་ནས་ཡང་སྐད་ཅིག་རྒྱག་དགོས་རེད། ད་རྩ་ཁྲིམས་བསྐྱར་བཅོས་སུས་བཟོ་དགོས་སྐོར། མགོ་འབེར་གི་འདུག་བ་ང་ཚོ། རེད་བ། ཨ་ནི་བསམ་བློ་ཡག་པོ་བཏང་བ་ཡིན་ན་ཁྱོད་ཚོ་མི་མང་ལྐུགས་པ་བཟོས་འགྲོ་གི་འདུག་བ། ཁྱོད་རང་ཚོ་ལ་དགོས་པ་འདི་སྤུ་གུ་ཆུང་ཆུང་ནང་བཞིན་དབུ་ཁྱུད་བརྒྱབ་ནས་དགོས་ཡོད་ཟེར་བྱས་ར། དེ་ལ་ཁུངས་དང་གཅིག་གི་ལུང་དང་ཁུངས་དང་ལུང་མེད་པ་གི། ད་ཨུ་ཚུགས་བརྒྱབ་ནས་ལྐུགས་པའི་ཨུ་ཚུགས་བརྒྱབ་ནས་འགྲོ་བསྡད་ཀྱི་འདུག་བ། ལྐུགས་པའི་ཨུ་ཚུགས་བརྒྱབ་ནས་འགྲོ་བ་ཡིན་ན་གདོང་ཁ་ཐུག་ཡ་རེད། བྲག་ལ་ཡ་ལྐུགས་པ་ཨུ་ཚུགས་བརྒྱབ་ནས་འགྲོ་བ་སོ་སོ་སོ་དཔེ་གོ་བརྡབ་ཡ་རེད་མ་གཏོགས་གཞན་གཞན་པ་ཡོང་ཡ་གང་ཡང་ཡོད་མ་རེད། འདི་ཡིན་དུས་ཙམ་པ། དང་པོ་ལངས་ཕྱོགས་བརྟན་པོ་ཅིག་ཟིན་ཤོག་ཁྱོད་རང་ཚོ། དེའི་རྗེས་ལ་ཨ་ནི་ཁྱོད་རང་ཚོ་གིས་སྤྱི་ཚོགས་དྲ་ལམ་ནང་ལ་མར་བཤད་པ་ཡིན་ན། མི་མང་གིས་ཁྱོད་རང་ཚོ་ལ་ཆ་བཞག་པ། ཁྱོད་རང་ཚོ་སྐད་ཆ་འདི་ལ་ལྗིད་ཁོག་ཡོད་པ་ཆགས་ཀྱི་རེད། དེ་མ་གཏོགས་གཅིག་གིས་ད་ལྟའི་སྐབས་ནང་ལོགས་ཁྱོད་རང་ཚོ་སྐད་ཆ་འདི་ལ་ལྗིད་ཁོག་ཁོ་རང་མི་འདུག་ངས་ལྟ་བ་ཡིན་ན་རེད་བ། ག་རེ་ཟེར། དགེ་ལུགས་ཀྱི་སྤྱི་འཐུས་ག་རེ་ཟེར། ཆོས་གྲྭ་པ་སྤྱི་འཐུས་དགོས་ཡ་མི་འདུག་ཁ་ཅིག་གིས་ང་ཚོ་གྲྭ་པ་སྤྱི་འཐུས་འོས་ཤོག་བླུག་ཡ་གི་ཐོབ་ཐང་དགོས་ཡོད། ཁ་ཅིག་གིས་ཨ་ནི་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་བ་དེ་རྩིས་མེད་རྡོ་རུབ་རེད། དེ་བརྩི་གི་མེད། ཁ་ཅིག་གིས་བཅའ་ཁྲིམས་བསྐྱར་བཅོས་དགོས་ཀྱི་འདུག་ཟེར། ད་ག་རེ་ཆ་བཞག་དགོས། ཁྱོད་ཚོ་ཆ་ཟ་ས་རེད་ཟེར་དུས། རྡོག་རྡོག་འདི་དེ་རེད། བཅའ་ཁྲིམས་བསྐྱར་བཅོས་དགོས་ཀྱི་ཡོད་ན། རྩ་ཁྲིམས་བཟོ་མཁན་འདི་གིས་ག་འདྲ་རུ་བཟོས་པ་ཡིན་ན་དེ་ལ་ཡང་རྒྱབ་སྐྱོར་ཞུས་བྱས་དེ་ལ་ཡང་བརྩི་དགོས་ཀྱི་ཡོད་རེད་བ། འདི་གིས་རྩ་ཁྲིམས་བསྐྱར་བཅོས་བཟོ་མཁན་སྤྱི་འཐུས་འདི་ཚོ་གིས་ཕྱག་ལས་ག་རེ་འདྲ་བོ་གནང་། ག་རེ་འདྲ་བོ་ཅིག་གིས་རྩ་ཁྲིམས་གསར་པ་བཟོས་པ་ཡིན་ན་དེ་ལ་གཅིག་གོ་བརྩི་དགོས་ཀྱི་ཡོད་རེད། དེ་བརྩི་གི་མི་འདུག་བ། ད་དེ་བརྩི་གི་མེད་ན་ནི་བཅའ་ཁྲིམས་བསྐྱར་བཅོས་དགོས་ཡོད་ཟེར་ན་ནི་ད་བཅའ་ཁྲིམས་བསྐྱར་བཅོས་གསར་པ་བཟོ་མཁན་སྤྱི་འཐུས་གསར་པ་ནི་སླེབས་ཀྱི་ཡོད་མ་རེད་བ། ཁྲིམས་ཞིབ་པ་གསུམ་པོ་ཕུད་མཁན་སྤྱི་འཐུས་དེ་ག་རང་ཚོ་གིས་བསྐྱར་བཅོས་བྱེད་ཀྱི་རེད་བ། རྩ་ཁྲིམས་འདི། སོང་ཙང་འདི་ཚོ་དྲན་འདི་ཚོ་ཀླད་པ་སྒང་ལ་དོ་སྣང་ཡག་པོ་ཞིག་སྤྲད་བྱས་བཀའ་མོལ་ཅིག་གནང་ཐུབ་པས་ན་ཁྱོད་རང་ཚོ་སྐད་ཆ་ལ་ལྗིད་ཁོག་ཡོད་རྒྱུ། ལྷག་པར་དུ་བོད་མི་མང་གཅིག་སྒྲིལ་ཡོང་ཡག་ལ་ཡ་ཕན་ཐོགས་ཅིག་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད་མ་གཏོགས། ཡང་གཅིག་གིས་ག་ལ་བ་རེད། གཅིག་གིས་དུས་རབས་21་ནང་ལ་སླེབས་ཚར་ནས་ད་ལྟ་སྡིགས་ར་འདྲ་བོ་ཞིག་སྤྲད་རེས་བྱས་བསྡད་པ་ཡིན་ན། ཁྱོད་རང་བོད་ཀྱི་ལྷ་ས་ནས་ཕིར་ནས་སླེབས་ཡིན་དང་། ཆབ་མདོ་ནས་ཕིར་ནས་སླེབས་ཡིན་དང་། གཞིས་ཀ་རྩེ་ནས་ཕིར་ནས་སླེབས་ཡིན་དང་། དེ་ཚོ་ཆ་ཚང་ང་ཚོ་གིས་རྒྱུས་ཡོད་རེད། ཁྱོད་རང་ལ་རྒྱུས་ཡོད་རེད་བ། ཁྱོད་རང་མཐའ་མ་ཕྱག་ལས་ག་བ་གནང་ཡིན། ཁྱོད་རང་བཞུགས་ས་ག་བ་ཡིན། ག་བ་ནས་ཕེབས་ཡིན། ཚང་མ་ང་ཚོ་ལ་རྒྱུས་ཡོད་རེད་བ། སོང་ཙང་འདི་ང་ཚོ་གཉིས་ཀྱི་ཕན་ཚུན་གཉིས་ཀྱི་རེད་བ། སྒེར་གྱི་གནས་སྟངས་འདི་སྒེར་ཁོ་རང་ལ་བཞག་ཚེ་ས་མཚམས་ཅིག་ཟིན་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་ས་དྲན་གྱི་ཡོད་རེད་བ། སྤྱི་ཚོགས་དྲ་ལམ་ནང་ལ་དོན་གྱི་སྐད་ཆ་བཤད་ཚར་བའི་རྗེས་ལ་བཟང་ངན་ག་རེ་ཡིན་ན་ཡོང་གི་རེད། གཉིས་ཀ་ལོ་ཁས་ལེན་ཐུབ་པ་ཅིག་དགོས་ངེས་ཡོང་དགོས་ཀྱི་ཡོད་རེད་མ་གཏོགས། བཟང་པོ་གཅིག་ལྕོགས་ཅིག་ཁས་ལེན་གྱི་ངན་པ་འདི་ཁས་ལེན་གྱི་མེད་བྱས་ན་འགྲིག་གི་ཡོད་མ་རེད་དེ། ཨ་ནི་ངན་པ་ཅིག་བཤད་མཁན་ཅིག་ར་དགག་པ་ཅིག་རྒྱག་ཡོང་དུས་དེ་ལ་ཡ་སྡིགས་ར་འདྲ་བོ་སྤྲད། དེ་ལ་ཡ་ཨ་ནི་ཕྱི་རྒྱལ་གཞུང་འདི་ཚོ་ལ་ཡ་རྩིས་སྤྲད་འགྲོ་བྱས་པ་ཡིན་ན། ཨ་ནི་ཁྱོད་རང་ཚོ་ག་གམ་གཅིག་གི་དབུ་མའི་ལམ་ལ་ཡིད་ཆེས་བྱེད་མཁན་དེ་དབུ་མའི་ལམ་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་ཡིན་མེད་དེ་གསལ་པོ་ཞིག་མཐོང་ཡོང་གི་འདུག་དབུ་མའི་ལམ་གྱི་མཚན་ཉིད། ད་འདི་ནང་ནས་མདོར་བསྡུས་ནས་དབུ་མའི་ལམ་གང་ཟག་ནང་ནས་འགྲེལ་བཤད་རྒྱབ་ལབ་ནས་རྡོག་རྡོག་ཚིག་གཅིག་ལ་འགྲེལ་བཤད་རྒྱབ་པ་ཡིན་ན། ཁྱོད་ཡང་མ་ཕམ་ང་ཡང་མ་ཕམ། ཕ་ཕྱོགས་ཀྱི་ཐོབ་རྒྱལ་ཁ་ཐོབ་ང་ཡང་རྒྱལ་ཁ་ཐོབ་ལབ་མཁན་དེ་དབུ་མའི་ལམ་གྱི་མཚན་ཉིད་རེད་བ། ད་ལྟའི་འདིའི་ནང་ལ་ཁྱོད་རང་ཚོ་གི་བྱེད་སྟངས་འདི། ང་ཚོ་འདི་སད་གྲུ་གྲུ་བྱས་མ་ནེམ་གྲུ་གྲུ་བྱས་ཕམ་བཅུག་ཁྱོད་རང་ཚོ་རྒྱལ་ཁ་ཐོབ་ཡ་འདི། ཨ་ནི་ཁྱོད་རང་ཚོ་དབུ་མའི་ལམ་གྱི་མཚན་ཉིད་བརྩི་གི་འདུག་བ། འདི་ཡག་པོ་མ་རེད་བ། ནམ་ད་ཁྱོད་རང་ལབ་ཀྱི་ཡོད་ད། བསྟན་ཡ་ཁྱོད་རང་ལ། ཁྱོད་རང་དགོངས་པ་བཞེས་རེད་བ། ཁྱོད་རང་བཀའ་མོལ་ཅིག་སྐད་ཆ་ཅིག་མ་བཤད་ཡོང་དུས་ཙམ་པ་ད་ལྷོད་ལྷོད་བཤད་ཀྱི་འདུག་བ། ཆབ་སྲིད་ཀྱི་ཨ་ནི་སྒང་ལོགས་ལ་ལག་པ་ཅིག་ཐུག་བྱས་ཆབ་སྲིད་སྒང་ལོགས་ལ་སྐད་ཆ་བཤད་མཁན་སུ་འདྲ་བོ་ཅིག་ཡིན་ན་ཁྱོད་རང་ནང་བཞིན་ཡོད་རེད། སྐད་ཆ་བཤད་ཡོང་ཙང་རྣམ་པ་གཉིས་གསུམ་ཅིག་སྟོན་ཡ་ཡོད་རེད། མཚམས་མཚམས་ལ་རྣམ་པ་དྲག་པོ་སྟོན་གྱི་རེད། མཚམས་མཚམས་ལ་རྣམ་པ་ཞི་འཇམ་པོ་སྟོན་གྱི་རེད། བསྟན་འདུག་མི་མང་ལ་འགྲོ་གི་ཡོད་ན་ང་ལ་འགྲོ་གི་མ་རེད་རེད་བ། ང་གསལ་པོ་ཧ་གོ་གི་ཡོད། ཁྱོད་རང་ག་འདྲས་ཡིན་ཅི་འདྲས་ཡིན་ཆ་ཚང་ཧ་གོ་གི་ཡོད། ཡིན་ནའི་འདི་ང་ལ་འབྲེལ་བ་ཆགས་ཀྱི་མི་འདུག་ང་རྡོག་རྡོག་ཁོ་རང་བོད་སྤྱི་པ་སྤྱི་དང་བོད་རྒྱལ་ཁབ་ལ་ཡ་བསམ་བློ་བཏང་ནས་སྐད་ཆ་བཤད་ཡོང་དུས་སྒེར་གཅིག་ག་རེ་བྱས་ན་བྱས། ག་བ་ནས་ཡོང་ན་ཡོང་། ག་རེ་ཟ་གི་ཡོད་ན་ག་རེ་བཏུང་གི་ཡོད་ན་དེ་ལ་གནད་འགག་ཞིག་གང་ཡང་མི་འདུག་ང་འདྲ་བོ་བྱས་ན། ང་མཉམ་དུ་ཐད་ཀར་བགྲོ་གླེང་བྱེད་མཁན་ཡིན་ན་འདྲ་འདུག་ང་ལ་སྡུག་རིགས་ངན་ཅིག་བྲིས་མཁན་ཡིན་ན་ད་ལྟ་བར་དུ་ངས་ཀྱི་དངོས་གནས་དྲང་གནས་ད་ལྟ་བར་དུ་གང་ཐུབ་ཐུབ་ཅིག་གིས་ངས་རྟག་པར་བཤད་ཀྱི་ཡོད་ད། སོ་སོ་གང་ཐུབ་ཐུབ་མར་བབས་ས་ཅིག་ལ་བབས་ཅིག་སྐད་བཤད་བསྡད་ཀྱི་ཡོད་ད། དེ་དང་གཅིག་དམག་ས་གཡུག་ནས་དུས་ནམ་ཡང་འགྲོ་གི་མེད་ཟེར་གྱི་ཡོད། ད་ལྟའི་འགྲོ་མེད། འགྲོ་གི་མེད། ད་བདེ་པོ་མེད། རེད་བ། ཁྱོད་རང་འདྲ་བོ་མི་གཅིག་གིས་སྡིགས་ར་སྤྲོད། ཁྱོད་རང་འདྲ་བོ་གཅིག་གིས་གཅིག་བཤད་བྱས་ང་ཨ་ནི་གཅིག་གི་མགོ་འདི་ཀླད་ཤ་གཉིས་ཀྱི་བར་དུ་ནང་ལ་སྦས་བྱས་བྲོས་འགྲོ་བ་ཡིན་ན་ང་ཞབས་འདྲེན་རེད། དེ་ལས་ང་ཤི་བ་དགའ། དེ་ཡིན་རེད་བ། ཁྱོད་རང་གཉིས་ཁྱོད་རང་ང་གཉིས་སྒེར་གྱི་དོན་དག་ལ་ག་རེ་གཏུག་དགོས་ཀྱི་འདུག་ན་གཏུག་ཆོག་རེད། ག་རེ་ཡིན་ན་ཡོད་རེད། ང་གཉིས་སྒེར་གྱི་གཏུག་པ་འདི་གིས་བོད་སྤྱི་པ་གཅིག་ལ་གནོད་ཀྱི་འདུག་ན། བོད་མི་རིགས་གཅིག་ལ་གནོད་ཀྱི་འདུག་ན། ང་གཉིས་བོད་པ་ཡིན་པ་གི་མཚན་ཉིད་ཚང་ཡོད་མ་རེད། རྡོག་རྡོག་བཤད་པ་ཡིན་ན། ང་གཉིས་སྒེར་གཅིག་གི་རེད་བ། འཁྲུག་པ་གཅིག་གིས་བོད་སྤྱི་པ་གཅིག་ལ་ཕན་གྱི་འདུག་ན་ང་གཉིས་བོད་པ་ཡིན་པ་གི་ཁུངས་ཁྱབ་པ་རེད། བོད་པ་སྤྱི་ཚོགས་ནང་ལ་སྐྱེས་པ་གི་སྐྱེ་སྒོ་ཆེ་བ་རེད། ང་གཉིས་སྒེར་གཅིག་གི་འཁྲུག་པ་གཅིག་གིས་བོད་མི་རིགས་གཅིག་དང་བོད་རྒྱལ་ཁབ་གཅིག་ལ་གནོད་ཀྱི་འདུག་ན། ང་གཉིས་བོད་པའི་སྤྱི་ཚོགས་ནང་ལ་སྐྱེས་པ་གི་ལས་སྡུག་རེད། བོད་པ་ཡིན་པ་གི་དོན་དག་འགྲུབ་ཡོད་མ་རེད། དེ་རེད་དེ་ཡང་ལ། དེ་ངེས་པར་དུ་སེམས་པ་ནང་ལ་བཞག་རོགས་བྱེད་ཞུ་ཡ་ཡིན་རེད་བ། ལྷག་འཕྲོས་ཁྱོད་རང་སུ་ལ་ཆབ་སྲིད་ཀྱི་འགྲོ་སྟངས་རེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྲོ་སྟངས་རེད། ཁྱོད་རང་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན། ཁྱོད་རང་སུ་ལ་འོས་ཤོག་བླུག་གི་ཡོད་ན་དེ་ཁྱོད་རང་གི་ཐོབ་ཐང་རེད། ང་རང་ངོས་ནས་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ང་སུ་ལ་འོས་ཤོག་བླུག་གི་ཡོད། དེ་ངའི་ཐོབ་ཐང་རེད། ང་གཉིས་སྒེར་གཅིག་གི་ཐོབ་ཐང་དེའི་སྒང་ལོགས་ལ། ཁྱོད་རང་གིས་འཕྲོག་ཐུབ་ཀྱི་མ་རེད། ངས་ཀྱིས་འཕྲོག་ཐུབ་ཀྱི་མ་རེད། དེ་ང་རང་གཉིས་སོ་སོ་སོ་གི་ཐོབ་ཐང་རེད། ཁྱོད་རང་ག་དུས་ཐོན་གྱི་ཡོད་ན་སྐད་ཆ་སྤྱི་ཚོགས་ནང་ལ་ཐོན་བྱས་སྐད་ཆ་བཤད། ཁྱེད་རང་གི་བདག་དབང་རེད། སྨྲ་བརྗོད་རང་དབང་རེད། ང་ག་དུས་ཡིན་ན་ང་རང་གི་སྨྲ་བརྗོད་རང་དབང་དང་བདག་དབང་བེད་སྤྱོད་བཏང་བྱས་བཤད་ཀྱི་ཡོད་རེད། དེ་ང་ཚོ་ས་མཚམས་གཅིག་སྒང་ལ་བཞག་གང་ཟེར་ན་ཁྱོད་རང་གིས་བོད་སྤྱི་པ་གཅིག་དང་བོད་རྒྱལ་ཁབ་ལ་ཞེན་ཁོག་ཡོད་བྱས་ནས་བཤད་ཀྱི་ཡོད་རེད། ང་འདྲ་བོ་གཅིག་ན་བོད་སྤྱི་པ་གཅིག་དང་། བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡང་ཞེན་ཁོག་ཡོད་བྱས་ནས་བཤད་ཡོང་དུས། ང་གཉིས་སྒེར་གྱི་གནས་སྟངས་གཅིག་སྒང་ལ་བོད་མི་རིགས་དང་བོད་རྒྱལ་ཁབ་མ་ཕུང་བ་མ་ལྷུང་བ་བྱས་ཏེ་ང་གཉིས་ཀྱི་ལས་འགན་རེད། འདི་ངེས་པར་དུ་ཐུགས་ལ་བཞག་རོགས་བྱེད་ཞུ་ཡ་ཡིན།